དེ་ཙམ་དུ་མ་ཡིན་པ་ང་འདྲ་བོ་ཡིན་ན་དགེ་བཤེས་མའི་ཡིག་ཚད་ལ་དང་པོ་འགོ་བཙུགས་ཡ་ཁོ་རང་ང་རང་དཔེ་དགའ་ཚོར་ཅིག་ཡིན་བསམ་གྱི་འདུག་ར། དྲི་བ་བརྒྱད་པ་དེ་ཨ་ནི་བཙུན་མ་གཞོན་སྐྱེས་ཚོ་ལ་ཨ་ནི་མ་འོངས་པའི་མདུན་ལམ་དེ་ལ་ཨ་ནི་དམིགས་བསལ་གྱི་ལམ་སྟོན་ཡོད་ན། ད་ཙམ་དུ་མ་ཟད་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་དེ་དང་མི་ཚེ་གང་ཚང་འབྲེལ་ནས་བསྡད་དུས་ཙམ་པ། ལས་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་བཟང་ཡིན་པའི་རེ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་གི་ངའི་བརྙན་ཐུང་བཟོ་ཡ་གི་བརྗོད་བྱ་དེ་ང་ཚོ་བཙུན་མའི་མི་ཚེ་སྐྱེལ་སྟངས་དེ་ག་འདྲ་ཡིན་པ་ཡིག་ཐོག་ག་རེ་ཟེར་དྲི་བ་དྲིས་ལན་གྱི་ཐོག་ནས་ང་ཚོ་འདི་ཐོག་ནས་འབྲི་གི་ཡོད། དེ་རིང་ངའི་ཡུ་ཊུབ་ཆེ་ནལ་ལ་སུ་ལ་ཨ་ནི་གདན་འདྲེན་ཞུས་པ་ཡིན་ན། ང་ཚོ་བོད་ནས་བཙན་བྱོལ་དུ་ཕེབས་ནས་བཙུན་དགོན་དགེ་ལྡན་ཆོས་གླིང་དུ་འཛུལ་ཞུགས་གནང་ནས་གཞུང་ཆེན་ཁག་ལ་སློབ་གཉེར་གནང་སྟེ་མཐར་ཨ་ནི་2024ལོར་དགེ་བཤེས་མའི་བསླབ་པ་མཐར་ཕྱིན་པའི་རྒན་བྱང་ཆུབ་ལགས་གདན་འདྲེན་ཞུས་གནང་ཡོད། རྒན་ལགས་འདྲ་བོ་ཆ་བཞག་ན་ང་ཚོའི་ཨ་ནི་དགེ་བཤེས་མ་བསླབ་པ་མཐར་ཕྱིན་པ་ཙམ་མ་ཡིན་པར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་ནི་སློབ་གཉེར་གནང་ནས་རིག་གནས་རབ་འབྱམས་པའི་བསླབ་པ་མཐར་ཕྱིན་པ་རེད། ད་ག་ནང་བཞིན་རྒན་ལགས་འདྲ་བོ་ཆ་བཞག་ན་གཞུང་ཆེན་ཁག་ལ་ཨ་ནི་དོ་སྣང་ཡོད་པ་ཙམ་མ་ཡིན་པར་ང་ཚོ་རིག་གནས་ཀྱི་ཐོག་ལ་ཡང་རྩོམ་དང་དེ་འདྲའི་ཐོག་ལ་དཔེ་དོ་སྣང་ཆེན་པོ་གནང་གི་ཡོད་རེད། ད་ལྟ་བར་དུ་རྒན་ལགས་ཨ་ནི་དེབ་གསུམ་ཙམ་ཨ་ནི་བརྩམས་གནང་ཡོད་རེད། དེ་ནང་ནས་ང་ཚོ་ད་ནང་པའི་བཙུན་མའི་ནང་ལ་དམིགས་བསལ་བྱུང་མ་མྱོང་བའི་ཨ་ནི་དགེ་ཚུལ་གྱི་བསླབ་བྱ་འདི་ཨ་ནི་བརྩམས་གནང་བའི་དེབ་དེ་ཆགས་ཀྱི་འདུག་ད་ལྟ་ཡི་ཆ་ལ་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་ནང་ལ་རྒན་ལགས་འདྲ་བོ་ཆ་བཞག་ན་དཔེ་ཁྲིད་རྒན་ལགས་གནང་ནས་གནང་བཞིན་པ་རེད། རྒན་ལགས་ཀྱིས་ཨ་ནི་ངའི་ཡུ་ཊུབ་ཆེ་ནལ་ལ་ཨ་ནི་དུས་ཚོད་བཏོན་ནས་ཕེབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་རྒན་ལགས་ཀྱི་ལ་དྲི་བ་དང་དེ་བརྒྱད་དེ་དགུ་ཞིག་ཡོད། ཨ་ནི་རྒན་ལགས་དང་པོ་དྲི་བ་དེ། དྲི་བ་དང་པོ་དེ་ཨ་ནི་ཞུས་ཚར་བ་བྱས། དྲི་བ་གཉིས་པ་དེ་བཙུན་མ་ཞིག་གི་ངོས་ནས་ཨ་ནི་མི་ཚེའི་དོན་སྙིང་འཛིན་སྟངས་ག་འདྲ་ཞིག་ཡིན་ནམ། ད་ང་ཚོ་དེ་འདྲ་རེད། སྤུ་གུ་ཆུང་ཆུང་ནས་བཙུན་མ་ནང་མི་གིས་བཏང་རྒྱུ་དང་དེ་འདྲ་རུ་བྱས་ན་ཁོ་ད་ལྟ་ཁོ་རང་གི་མི་ཚེའི་དོན་སྙིང་འདྲ་དེ་ག་འདྲས་ཅིག་ལ་ཕར་དམིགས་ཡུལ་བཟུང་གི་ཡོད་མེད་དང་ལྟ་གི་ཡོད་མེད་དེ་ཡང་གནས་ཚུལ་ལོགས་ཀ་ཅིག་ཆགས་འགྲོ་གི་ར། དེ་བྱས་ནས་ད་འདི་ནར་སོན་པའི་བཙུན་མ་ཚོའི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་གི་ད་ང་འདྲ་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་རེད་ད། ཨ་ནི་སོ་སོའི་གི་མི་ཚེ་དེ་ད་གཅིག་ད་ནང་པ་གི་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་སྐྱེ་བ་ཕྱི་མ་གཙོ་བོ་བཞག་ཡས་དང་དེ་ནས་ཀྱང་ཨ་ནི་རང་ཉིད་གཅིག་པུའི་དོན་དག་མ་ཡིན་པར་སེམས་ཅན་ཐམས་ཅད་གཙོ་བོ་བཞག་ཡས་དང་འདི་གི་དམིགས་ཡུལ་ཅིག་ཡོད་རེད་ར། ཨ་ནི་དེ་ཙམ་དུ་མ་ཟད་ད་སོ་སོ་བཙུན་མ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་མི་སྐྱ་ནང་བཞིན་གྱི་ཁྱིམ་ཚང་གི་ལྟ་སྐྱོང་བྱེད་བུ་ཕྲུག་ལྟ་སྐྱོང་བྱེད་ཡས་དང་ཨ་ནི་ཁྱིམ་ཚང་གི་ལས་ཀ་དང་དེ་འདྲས་ཀྱི་མགོ་འཁོར་ས་མང་པོ་མེད་དུས་ཙམ་པ་ལ་ཨ་ནི་རང་བཞིན་གྱི་སོ་སོའི་མི་ཚེ་འདི་ད་ཤེས་ཡོན་དང་མཉམ་དུ་མི་ཚེ་སྐྱེལ་ཡག་གི་འདི་གལ་ཆེ་ཤོས་ཤིག་མཐོང་གི་ཡོད་རེད། ག་ཅི་ལབ་ན་ང་ཚོ་ལ་དུས་ཚོད་ཡོད་རེད། ཨ་ནི་དེང་སང་འདྲ་བོ་ཞིག་ན་བོད་པའི་བཙུན་མ་ཚོ་ལ་ཡིན་པ་ཡིན་ན་ལས་ཨ་ནི་སྐུ་ཞབས་ལགས་དང་གཅིག་པ་གཅིག་རྐྱང་འདྲ་མཉམ་གྱི་ཐོག་ནས་སློབ་སྦྱོང་བྱེད་ཡག་གི་ང་ཚོ་ལ་ཆ་རྐྱེན་དང་མཐུན་རྐྱེན་དང་ལམ་སྟོན་དང་ཆ་ཚང་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་དེ་གི་མི་ཚེ་གི་དོན་སྙིང་འཚོལ་སྟངས་དེ་ཤེས་ཡོན་དང་མཉམ་དུ་མི་ཚེ་སྐྱེལ་ཡ་དེ་ཨ་ནི་མི་ཚེ་གི་དོན་སྙིང་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་རྒན་ལགས། ཨ་ནི་དྲི་བ་གསུམ་པ་དེ་ཨ་ནི་ང་ཚོ་ག་རེ་ཆགས་ཀྱི་ཞུ་བ་ཡིན་ན། རྒན་ལགས་ཁྱེད་རང་ཨ་ནི་སློབ་གཉེར་གནང་བའི་དུས་རིམ་ནང་ཨ་ནི་སེམས་ཤུགས་ཆག་དགོས་པའི་རྒྱུ་རྐྱེན་འཕྲད་མྱོང་ཡོད་དམ། ཨ་ནི་གལ་ཏེ་ཨ་ནི་དེ་ལ་འཕྲད་ན་ཨ་ནི་གདོང་ལེན་ག་འདྲ་ཞིག་གནང་ཡོད། རེད་རེད། ད་མིའི་མི་ཚེ་ལབ་ཡ་དེ་ཨ་ནི་སྐྱིད་སྡུག་འདྲེས་མ། ག་དུས་ན་སྐྱིད་པོ་ཡོད་མི་ཚེ་ལབ་ཡ་དེ་མི་སུ་ལ་ཕལ་ཆེར་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་སྐྱིད་སྡུག་འདྲེས་མ་བྱེད་བྱེད་འདུག་ཟེར་ནས་འགྲོ་བཞག་ཡ་གི་མི་ཚེ་ཞིག་ར། དེ་ཡིན་དུས་ཙམ་པ་ང་ཚོ་གི་འདས་ཟིན་པའི་གནས་ཚུལ་ནང་ལ་ཕར་རྒྱབ་བཤད་བརྒྱབ་པ་ཡིན་ན་ད་ང་ཚོ་དང་པོ་སློབ་གཉེར་འགོ་བཙུགས་པའི་སྐབས་སུ་བོད་ནས་སླེབས་བྱས། ཨ་ནི་དེ་དུས་སོ་སོ་རང་ཉིད་ལས་སྤྱི་ཚོགས་ཀྱི་འགྲོ་སྟངས་སྡོད་སྟངས་མ་ཤེས་པ། ཨ་ནི་ཆ་རྐྱེན་གྱིས་མ་འདང་བ། དེ་འདྲའི་གི་དཀའ་ངལ་མང་པོ་བྱུང་རེད། ལྷག་པར་དུ་དགོན་པའི་ནང་ལོགས་ལ་ཡར་སླེབས་དུས་ཙམ་པ་ལ་དེ་དུས་དགོན་པ་གི་ང་རང་ཚོ་གི་ད་སྤྱི་ཡོངས་ཀྱི་བཙན་བྱོལ་སྤྱི་ཚོགས་ཁོ་རང་གི་དང་ཨ་ནི་དགོན་པ་ཚོ་གི་གནས་སྟངས་ཡང་ཞན་པོ་ཡོད་རེད། བསྡད་ས་ཁང་པ་དེ་ཚོ་སྐྱོ་བོ། འཚོ་བའི་མཐུན་རྐྱེན་དེ་ཚོ་ཡང་དེ་འདྲའི་གྲ་འགྲིག་པོ་ད་ལྟ་ནང་བཞིན་གལ་པོ་ཅིག་ཡོད་མ་རེད་ར། འོ་དེ་འདྲ་བྱེད་དུས་མཚམས་མཚམས་ནས་སོ་སོ་ནད་པ་ཆགས་རྒྱུ་འདྲ་བོ་དང་ར། ཨ་ནི་ཟས་བཅུད་ཀྱིས་མ་འདང་ནས་ནད་པ་ཆགས་རྒྱུ་འདྲ་བོ་དང་མཚམས་མཚམས་ནས་ཡང་ག་རེ་ཆགས་ཀྱི་འདུག་ལབ་ན། སོ་སོ་འདིའི་སྔོན་ནས་སློབ་སྦྱོང་བྱེད་ཡ་གི་ཉམས་མྱོང་དེ་འདྲའི་གལ་པོ་ཞིག་མེད་དུས་ཙམ་པ་ལ་ཨ་ནི་ཡང་ཅིག་སྦྱང་དུས་ཙམ་པ་སྦྱང་སྟངས་མ་ཤེས་ནས་དཀའ་ལས་ག་ཚོད་བརྒྱབ་ན་ལས་དེ་ཕ་གི་སོ་སོ་ཡི་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་མ་ཐོབ་པ་རོ། དེ་འདྲའི་སྐབས་སུ་དངོས་གནས་ད་དེ་ག་འདྲས་ཡིན་ན་ད་དེ་མཐར་འཁྱོལ་གྱི་ཡོད་ན་མེད་ན་བསམ་ཡ་གི་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་དུས་ཙམ་པ་ཡང་སོ་སོ་བསམ་བློ་ཅིག་བཏང་ཨ་ནི། གཅིག་དེ་སོ་སོའི་མི་ཚེ་སྒང་ལ་བསམ་བློ་ཅིག་བཏང་གཅིག་དེ་སོ་སོའི་ཡང་ཕ་མ་དང་སྤུན་ཀྱག་དང་ཨ་ནི་རྒན་ལགས་དང་དེ་ཚོ་གི་སོ་སོ་ལ་རེ་བ་བཅོལ་བཞག་རྒྱུ་དེ་བསམ་བློ་བཏང་དུས་ཡང་སེམས་ཤུགས་འཕར་བྱེད་ར། ད་དཀའ་ངལ་མོ་ག་རེ་མོ་ག་རེ་ཡོད་ན་ལས་ཁོ་ཉི་མ་ཉི་མ་ལ་དུས་ཚོད་དང་མཉམ་དུ་འགྱུར་བ་འགྲོ་ཡ་གི་གནས་ཚུལ་ཞིག་རེད་བསམ་བྱས་ཨ་ནི་ག་འདྲ་ལབ་ད་མུ་མཐུད་ནས་འོ་དེ་ལས་ཀ་ད་ག་རང་ལ་ཞུགས་རྒྱུ་རེད། ཐུགས་རྗེ་གནང་། ཨ་ནི་དྲི་བ་བཞི་པ་དེ་ཨ་ནི་བཙུན་མ་ཞིག་གི་མི་ཚེ་སྐྱེལ་བ་ར། ང་ཚོ་བཙུན་མ་ཞིག་མི་ཚེ་སྐྱེལ་བ་ལ་ཨ་ནི་ཕ་མ་དང་ཕ་ཡུལ་བློས་གཏོང་གནང་ནས་ཨ་ནི་བློས་གཏོང་བྱས་ནས་ཡ་བློས་གཏོང་བྱས་ཚེ་ཨ་ནི་ཚེ་གང་དགོན་པ་ནང་ལ་སྡོད་དགོས་པ་དེ་དཀའ་ངལ་ཞིག་ལ་འཛིན་གྱི་ཡོད་ནམ། ཡང་ན་དེ་ལས་གཞན་ག་རེ་ཡིན་ནམ། ད་དེ་ཆུང་ཆུང་སྐབས་སུ་ཆུང་ཆུང་ལབ་དགོས་ར། ད་ང་ཚོ་དང་པོ་ཕ་ཡུལ་དང་ཕ་མ་དང་ཁ་བྲལ་ཚར་ཚུལ་ལ་དེ་དཀའ་ངལ་ཚོར་གྱི་འདུག་ཨ། ད་སྤུ་གུ་ཆུང་ཆུང་ཚོ་ད་ལྟ་ད་ག་རང་དཀའ་ངལ་ཚོར་བྱས་ཁོང་ཚོ་ནང་དྲན་བྱས་ཨ་ནི་ཕར་ནང་ལ་གུང་སེང་འགྲོ་དགོས་ཡ་འདྲ་བོ་དང་ད་དེ་བསམ་བློ་བཏང་སྟངས་གཅིག་རེད། ད་དངོས་གནས་སོ་སོ་གི་གཅིག་དེ་ཕ་མ་དེ་ཡིན་དང་ཡིན། གཉིས་པ་དེ་སོ་སོ་ཕ་གི་ཞེན་ཆགས་མང་ང་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་དེ་དཀའ་ངལ་ཅིག་ཚོར་གྱི་ཡོད་རེད་ར། ཨ་ནི་ད་དེ་ཚང་མ་དཀའ་ངལ་ཚོར་བ་ཡིན་ན་ལས་ད་བཙུན་མ་མང་ཆེ་གི་ཚེ་གང་སོ་སོ་གི་མི་ཚེ་གང་ཚང་དགོན་པ་དེ་ནང་ལོགས་ལ་སྐྱེལ་དུས་ཙམ་པ་ལ་དེ་འདྲའི་གི་ད་སོ་སོ་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ཨ་ནི་ཕ་ཡུལ་ཡིན་ན་རེད། ད་ཚང་མ་བློས་གཏོང་བྱས་ནས་དགོན་པའི་ནང་སྡོད་དུས་ཙམ་པ་ལ་དང་པོ་དཀའ་ངལ་ཚོར་གྱི་ཡོད་ར། ཡིན་ན་ཡང་ཕྱིས་སུ་བསམ་བློ་བཏང་དུས་ཙམ་པ་ལ་དེ་ད་ང་ཚོ་ཚང་མ་ཨ་ནི་ཆོས་པ་ཅིག་ད་བཙུན་མ་ཅིག་མིན་པ་ཡིན་ན་ལས་གང་ལྟར་ནར་སོན་བྱས་ཆེན་པོ་ཆགས་དུས་ཙམ་པ་འདི་ཚོ་དང་ཁ་བྲལ་ནས་འགྲོ་ཡ་ཡིན་པ་དེ་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་ཆགས་དུས་ཙམ་པ་ད་ཁོ་རང་བཞིན་རེད་དོ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་སོ་སོའི་གི་ཆོས་ཅིག་གི་ཆེད་དུ་ཨ་ནི་སོ་སོའི་གི་ཕ་མ་དང་ཕ་ཡུལ་དང་དེ་ཚོ་བློས་གཏོང་བྱས་པ་དེ་ད་དཀའ་ངལ་ཡིན་པ་དེ་ལ་ཨ་ནི་དཀའ་ངལ་རྩ་ཆེན་པོ་ཅིག་རེད་བསམ་ཡས་བྱོས་ར། འོ་དེ་འདྲ་བོ་བསམ་བློ་བཏང་བ་ཡིན་ན་ཨ་ནི་ལྷག་པར་དུ་ང་རང་ཚོ་སོ་སོ་འཚོ་གནས་བྱེད་ས་གི་དགོན་པ་དེ་སོ་སོ་རང་གི་ད་ནང་ནང་བཞིན་གྱི་ར་འདུ་ཤེས་དེ་འདྲ་བཞག་ཐུབ་པ་ཡིན་ན་ཨ་ནི་དེ་གི་སོ་སོའི་གི་ད་ལྟ་ཕ་མ་དང་དེ་ཚོ་དཀའ་ངལ་ག་ས་ཁ་བྲལ་བའི་དཀའ་ངལ་བྱོས་ར། འོ་དེ་ལས་ཨ་ནི་ག་འདྲས་ལབ་ར་ཚོ་ཡིན་ན་གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་ར། དེ་དཀའ་ངལ་མ་རེད་ལབ་ལབ་ཡ་མ་རེད། ཡིན་དང་ཡིན་དེ་དཀའ་ངལ་རེད་ཟེར་ར། ལྷག་པར་དུ་ཨ་ནི་སྤུ་གུ་ཆུང་ཆུང་ཚོ་དང་ཨ་ནི་ང་ཚོ་ནང་མི་དང་ཁ་བྲལ་ཚར་ཚུལ་གྱི་གནས་སྐབས་ལོ་གཅིག་གཉིས་ཀྱི་ནང་ལོགས་ལ་དེ་བའི་དཀའ་ངལ་ཡིན་པའི་ནང་ལོགས་ནས་དཀའ་ངལ་ཤུགས་ཆེན་པོ་དེ་སོ་སོ་གི་སོ་སོ་འཚོ་ས་གི་ཁོར་ཡུག་དེ་གོམས་འདྲིས་ཡག་པོ་མ་ཆགས་བྱས་ཨ་ནི་ཕ་ཆོས་དེ་ལ་ཞེན་ཆགས་ཤུགས་ཆེན་པོ་ཞིག་འདི་ཏན་ཏན་དཀའ་ངལ་རེད། ལགས་སོ། ཐུགས་རྗེ་གནང་རྒན་ལགས། རྒན་ལགས་དྲི་བ་ལྔ་པ་དེ། རྒན་ལགས། སློབ་གཉེར་གནང་བཞིན་པའི་སྐབས་སུ་རྒན་ལགས་ཁྱེད་ཨ་ནི་ཉམས་ལེན་པ་ཞིག་ཡིན་བསམ་མྱོང་བས། རེད་རེད། ད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཉམས་ལེན་པ་ལབ་ན་ཡིན་གཅིག་མིན་གཅིག་གི་ད་སྒོམ་རྒྱག་མཁན་འདྲ་བོ་དང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་མཁན་འདྲ་བོ་དང་ད་དེ་འདྲའི་རོ་བསམ་བློ་མང་ང་བཏང་གི་ཡོད་ར། དེ་བྱེད་དུས་ཙམ་པ་ད་ང་ཉམས་ལེན་པ་ཡིན་ལབ་ཡ་དེ་ཁྱོན་ནས་ཁ་ནས་ལབ་མ་མྱོང་ར། ལབ་མ་མྱོང་ར། ག་ཅི་ལབ་ན་ད་ལྟ་བར་དུ་ང་སྒོམ་རྒྱག་ནས་བསྡད་ཡ་དུས་ཚོད་ཅིག་རག་མ་སོང་། ཡིན་པ་ཡིན་ན་ཡང་དངོས་གནས་ང་ཚོ་གི་སོ་སོ་གི་ཉིན་རེའི་འཚོ་བ་ནང་ལ་བརྟག་དཔྱད་བྱས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་དངོས་གནས་ཉམས་ལེན་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ག་ཅི་ལབ་ན་ཞོགས་ཀས་ལངས་པ་ནས་དགོང་དག་བར་དུ་ལ་སོ་སོ་གི་གཅིག་དེ་དགེ་ཚུལ་ཡིན་པ་བྱས་ར། ཨ་ནི་དེའི་སྟེང་ནས་སོ་སོའི་གང་ལྟར་བྱེད་ཡ་དེ་ཆོས་རྐྱང་རྐྱང་སྒང་ལ་འཇུག་གོ་ར། ཞོགས་ཀས་ད་ཏིས་ཡ་བསམ་བློ་བཏང་ཤེས་མཁན་ཆགས་དུས་ཙམ་པ་ལ་སོ་སོ་སྐྱབས་འགྲོ་སེམས་བསྐྱེད་ནས་བྱས་བྱས་བསམ་བློ་ཞིག་བཏང་ནས་ཡོང་གི་ཡོད་ར། ཨ་ནི་རྩ་བའི་བླ་མའི་སྐུ་མདུན་ནས་ཞུས་བཞག་རྒྱུ་གི་གསུང་ཆོས་ཞུས་ནས་ཨ་ནི་དེ་ཚོ་གི་ཁས་ལེན་གྱི་ཁ་འདོན་དེ་ཚོའི་གང་ལྟར་མ་བརྗེད་པ་ཅིག་བྱས་བསྡད་གོ་ར། དེའི་སྐབས་སུ་ཡ་དུས་ཚོད་ལྷོད་ལྷོད་ཡོད་དུས་མཚམས་བསམ་བློ་འདྲ་བོ་བཏང་ཡ་དེ་འདྲ་ཡོང་གི་འདུག་ད་གཙོ་ཆེ་ཤོས་དེ་ཉམས་ལེན་པ་ལབ་དུས་ཙམ་པ་ག་འདྲ་ལབ་སོ་སོའི་སེམས་འགྱུར་བ་བཏང་ཡ་གི་ཆེད་དུ་དང་གཞན་ལ་གནོད་འཚེ་མ་བཏང་ཡའི་ཆེད་དུ་དེ་འདྲའི་གི་བསམ་བློ་བཏང་བྱས་འགོ་བཙུགས་དགོས་ར། ཉམས་ལེན་པ་གི་རྐྱེན་རྩ་དང་པོ་དེ་ཁོ་རང་ཁ་ཐུག་སྒོམ་རྒྱག་ཡ་དེ་བཞག་པ་ཡིན་ན་ཨ་ནི་ང་ཚོ་ནང་ཆོས་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་ང་ཉམས་ལེན་པ་ཡིན་ས་མ་རེད་བསམ་ཡ་གི་ཚོར་བ་ཡོང་གི་ར། ཡིན་ནའང་ཉམས་ལེན་པ་གི་རྐྱེན་རྩ་དང་པོ་དེ་ག་རེ་ང་ཚོ་བསམ་བློ་བློ་སྦྱོང་ནང་ལོགས་ལ་ཕར་འགྲོ་བྱས་ར། ཨ་ནི། འདི་ནས་ག་ལེ་ག་ལེ་བློ་སྦྱོང་གི་རྣམ་གཞག་དེ་ཚོ་ཡག་པོ་ཆགས་དུས་ཙམ་པ་ཨ་ནི་གཞི་ནས་ང་ཚོ་སྟོང་པ་ཉིད་དང་ཨ་ནི་ཡི་དམ་སྒོམ་ཡ་དང་འདི་ཚོ་གི་གནས་སྐབས་དེ་ད་ཚད་མཐོ་བོ་འདི་གི་སྐོར་ལ་ཤེས་དགོས་ར། བྱས་ཙང་ཡིན་དུས་ཙམ་པ་ལ་ནང་ཆོས་སློབ་གཉེར་བྱེད་མཁན་བྱས་ན་དེ་རང་བཞིན་གྱིས་ཁོ་རང་ཉམས་ལེན་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ཐུགས་རྗེ་གནང་གི་ལ། ཨ་ནི་དྲི་བ་དྲུག་པ་འདི། གོང་ས་མཆོག་གིས་བོད་བརྒྱུད་ནང་བསྟན་བཙུན་མ་རྣམས་ལ་ཨ་ནི་ཐུགས་རེ་གནང་བ་ལྟར་ཨ་ནི་བཙུན་མ་རྣམས་ཀྱིས་ག་འདྲས་བྱས་སྒྲུབ་དགོས་ཡོད་ནམ་ཞེས། ད་འདི་དྲི་བ་དེ་དཔེ་གལ་ཆེན་པོ་ཆགས་ཡོད་ར། ག་ཅི་ལབ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་ལ་དང་པོ་སློབ་གཉེར་བྱེད་དགོས་རེད་ཟེར་མ་བཀའ་སློབ་ཕེབས་ཡ་དང་ལམ་སྟོན་ཕེབས་ཡ་དང་འདི་ལ་མཐུན་རྐྱེན་སྦྱོར་གནང་ཡ་དང་ལ་སོགས་པ་ཆ་ཚང་ལོ་ག་ཅི་ལབ་ན་བོད་པའི་བཙུན་མ་ཚོ་ལ་ཨ་ནི་མ་འོངས་པའི་ཐུགས་རེ་ཅིག་བཅངས་ནས་དེ་འདྲ་གནང་ཡོད་རེད་བ། ཨ་ནི། བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་པའི་ནང་ལོགས་ལ་བཙུན་མ་ཚོས་འགན་མང་བ་འཁྱེར་དགོས་འདུག་ད་དེང་སང་ཨ་ནི་ནང་ཆོས་ལ་དོ་སྣང་བྱེད་མཁན་ལས་བུད་མེད་མང་བ་ཡོང་གི་འདུག་ཨ་ནི་བུད་མེད་ལས་དེ་གང་ཅིའི་ཐད་ནས་སེམས་རྩ་འཁོལ་པོ་དང་བྱམས་བརྩེ་སྐྱེ་ཡ་གི་བློ་དེ་མྱུར་བ་དང་དེ་འདྲའི་གི་གནས་སྟངས་བུད་མེད་གཟུགས་པོའི་གྲུབ་ཆ་སྒང་ནས་ཡང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བཙུན་མ་ཚོ་གིས་ཨ་ནི་འགན་མང་བ་འཁྱེར་དགོས་རེད་ཟེར་ཅིག་བཀའ་ཕེབས་ཡོད་ར། དེ་ཡིན་དུས་ཨ་ནི་ང་ཚོ་ད་སོ་སོ་བསླབ་པ་མཐར་སོན་པ་ཡིན་ན་རེད། ཡང་སློབ་སྦྱོང་བྱེད་བཞིན་པའི་གནས་སྐབས་སུ་ཡིན་པ་ཡིན་ན་རེད། གང་ལྟར་སོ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 ་ལ་སོ་སོ་གི་དཔུང་པའི་སྒང་ལ་འཁྲིད་པའི་ལས་འགན་དེ་ཏག་ཏག་འཁྱེར་ཡ་དེ་ཨ་ནི་གཅིག་དེ་གོང་ས་མཆོག་བཀའ་སྒྲུབ་པའི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཟེར་ར། ག་ཅི་ལབ་ན་དེང་སང་སྤྱིར་བཏང་ནི་ང་ཚོ་ད་ལྟ་དགེ་བཤེས་མ་ཐོན་ནས་ལོ་10་ཏག་ཏག་འགྲོ་གི་ར། དགེ་བཤེས་མའི་མཛད་སྒོ་དང་པོ་དེ་བྱས་ནས་ལོ་10་ཏག་ཏག་འགྲོ་གི་ཡོད། དེའི་ནང་ལོགས་ལ་དགེ་བཤེས་མའི་ཁོར་ཡུག་གཅིག་པོ་ལ་ཆ་བཞག་པ་ཡིན་ན་ཡང་སྤྱི་ཚོགས་ཀྱི་འགན་འཁྱེར་མཁན་མང་པོ་འདུག་སློབ་གྲྭ་ཁག་གི་དགེ་རྒན་གནང་མཁན་འདུག་དགོན་པ་ནང་ལ་དཔེ་ཁྲིད་དགེ་རྒན་གནང་མཁན་འདུག་ཨ་ནི་དགོན་པའི་འཛིན་སྐྱོང་གི་ལས་ཀ་གནང་མཁན་འདུག་དཔེར་ན་ད་ལྟ་སྒྲོལ་མ་གླིང་འདྲ་བོ་ཕྱིན་པ་ཡིན་ན་སློབ་སྤྱི་ཁོ་རང་དགེ་བཤེས་མ་ཆགས་བསྡད་ཡོད་ར། དེ་འདྲའི་འདྲ་བོ་ད་འགན་འཁྱེར་གྱི་ཡོད་རེད། ད་ཡིན་ན་ཡང་འཁྱེར་གྱི་ཡོད་རེད། དེ་ལས་ཡང་མང་བ་མ་འོངས་ འོངས་པའི་ཡོང་མཁན་དེ་ཚོ་གི་འགན་འཁྲི་མང་བ་ལེན་ཡ་དང་འགན་འཁྲི་ལེན་ལ་དོན་གཅིག་མི་གཅིག་གི་ཐོབ་གོ་ས་འདྲ་བོ་ཅིག་དང་ཅིག་རག་དགོས་ཡ་མ་རེད། སོ་སོ་གི་ཉིན་རེའི་འཚོ་བ་ནང་ལས་འགན་ག་རེ་འཕྲད་ཀྱི་ཡོད་ན་དེ་ཡག་པོ་བྱས་ནས་སྒྲུབ་ཡ་དེ་རེད་ར། འདི་བསམ་གྱི་འདུག་རྒན་ལགས། དྲི་བ་བདུན་པ་དེ་ནི་ང་ཚོ་དགེ་བཤེས་མའི་མཚན་གནས་ཐོབ་པར་ནི་དཀའ་ངལ་ག་འདྲས་ཡོད་ནམ། ནི་དགེ་བཤེས་མ་མཚན་ཆགས་ཡོང་དུས་སྐབས་སུ་ཚོར་སྣང་ཆེ་ཤོས་དེ་ག་འདྲས་ཅིག་ཡོང་། རེད་རེད། ད་དགེ་བཤེས་མའི་མཚན་གནས་ལ་དེ་ཉི་མ་གཅིག་མཛད་སྒོ་བྱས་ནས་གྲུབ་རྒྱུ་མ་ར། ཨ་ནི་དེ་འདི་ཙམ་པ་ད་དེ་བཙུན་མ་དགེ་བཤེས་མ་སུ་ཡིན་པ་ཡིན་ན་ཡང་ར། སློབ་སྦྱོང་གི་བརྒྱུད་རིམ་འདི་ཆ་ཚང་འདི་ནང་ལོགས་ཚུད་ཀྱི་ཡོད་དུས་ཙམ་པ་ད་གང་ལྟར་ཆེ་ཆུང་ལ་མ་ལྟོས་པ་ཚང་མ་ལོ་ལ་དཀའ་ངལ་ཅིག་འཕྲད་ཡོད་རེད་བསམ་གྱི་འདུག་ར། ད་དེ་མིའི་མི་ཚེ་གི་གྲུབ་ཆ་ཞིག་རེད། དཀའ་ངལ་ལ་དེ་མིའི་མི་ཚེ་གི་གྲུབ་ཆ་ཞིག་རེད་ར། ཨ་ནི་ང་འདྲ་བོ་ཕྱིན་པ་ཡིན་ན་དང་པོ་སློབ་སྦྱོང་འགོ་བཙུགས་དུས་ཙམ་པ་ལ་མགོ་མ་ཚོས་ནས། ཚང་མ་མཉམ་དུ་སྦྱང་དུས་ཨ་ནི་བོད་གྲོང་གསེབ་ནས་སླེབས་དེའི་སྔོན་ནས་སློབ་སྦྱོང་བྱེད་མྱོང་མེད་དུས་ཀ་ཁ་ག་ང་ཡང་མཉམ་དུ་སྦྱང་། ཁ་ཐོག་ཁ་མ་ཡང་སྦྱང་། ཨ་ནི་ABCD་ཡང་སྦྱང་། ད་ཚང་མ་མཉམ་དུ་སྦྱང་དུས་ཙམ་པ་ལ་མགོ་མ་ཚོས་བྱས་སྦྱང་སྟངས་མ་ཤེས་བྱས་ཨ་ནི་བློ་འཛིན་བྱས་ནས་བློ་ལ་ཚང་མ་བདེ་བ་ཡིན་ན་ཡང་ལག་པ་ནས་མར་ཕབ་མ་ཐུབ་བྱས་ར། དེ་འདྲའི་གི་གནས་ཚུལ་ཡང་དཀའ་ངལ་འཕྲད་མྱོང་ཡོད། ཨ་ནི་རྩོད་རྒྱུགས་དང་པོ་བཏང་དུས་ཙམ་པ་ལ་ངོ་ཚ་ནས་དཀའ་ངལ་འཕྲད་མྱོང་ཡོད། ད་ཆུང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 ་ར་དེ་ཚོ། ཨ་ནི་དེ་ནས་རྩོད་རྒྱུགས་འདི་དེ་བྱས་དགོན་པ་ནས་འདི་འཛིན་གྲྭ་རྒན་པ་བྱས་ཏེ་སྦྱང་དགོས་བྱས་བཏང་དུས་ཙམ་པ་ཡང་མི་གཞན་པའི་མཉམ་དུ་རྟགས་གསལ་བཏང་དུས་ཙམ་པ་བློ་ཁོག་གིས་མ་འདང་ནས་དཀའ་ངལ་འཕྲད་མྱོང་ཡོད། ད་དེ་འདྲ་ཆུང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 ་རེད་ར། ད་དེ་མ་ཡིན་པ་ཡང་མི་ཚེ་ནང་ལོགས་སོ་སོ་གི་མི་ཚེ་དེ་ག་འདྲས་ཆགས་ཀྱི་ཡོད་ན་བསམ་ཡ་གི་གནས་ཚུལ་དེ་འདྲས་འཕྲད་མྱོང་ཡོད་ར། ད་དེ་ཚོ་བཤད་མ་དགོས་བྱས་ཡིན་ནའི་ད་གང་ལྟར་ལོ་ཨ་ནི་ང་ཚོ་ཁྱོན་བསྡོམས་ནས་ལོ་དེ་ག་ཚོད་ཅིག་21་ཙམ་ཅིག་གཞུང་ཆེན་སློབ་སྦྱོང་གི་སྒང་ལ་བཏང་བྱས་ཨ་ནི་མཐར་དགེ་བཤེས་མའི་བསླབ་པ་མཐར་སོན་རེད་ད་ཟེར་མཛད་སྒོ་བྱས་ཆོག་ར། དེ་ལ་དངོས་གནས་དཀའ་ངལ་མང་པོ་ཅིག་གིས་གྲུབ་པ་ཅིག་རེད་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ད་དགེ་བཤེས་མའི་གི་བསླབ་པ་མཐར་སོན་པ་དང་མཛད་སྒོ་བྱས་པ་དང་དེ་ཙམ་དུ་མ་ཡིན་པ་ང་འདྲ་བོ་ཡིན་ན་དགེ་བཤེས་མའི་ཡིག་ཚད་ལ་དང་པོ་འགོ་བཙུགས་ཡ་ཁོ་རང་ང་རང་གི་དགའ་ཚོར་ཅིག་ཡིན་བསམ་གྱི་འདུག་ར། དེ་འགོ་བཙུགས་དུས་ཙམ་པ་ད་སོ་སོ་གི་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་པ་དང་ཨ་ནི་མི་ཚེ་གི་བརྒྱུད་རིམ་མང་པོ་ཅིག་ལེགས་གྲུབ་བྱུང་བའི་གི་འབྲས་བུ་ཅིག་འགོ་ཚུགས་སོང་བསམ་ནི་ར། ལོ་རིམ་དང་པོ་གི་ཡིག་ཚད་བཏང་དུས་ཙམ་པ་དཔེ་དགའ་ཚོར་ཆེན་པོ་བྱུང་སོང་ར། འདི་དགའ་ཚོར་དེ་འདྲ་བོ་དགེ་བཤེས་མའི་མཛད་སྒོ་བྱས་པའི་ཉི་མ་དེ་མ་བྱུང་། འོ་འདྲ་ཞིག་ཐུགས་རྗེ་གནང་རྒན་ལགས། ཨ་ནི་ང་ཚོ་དྲི་བ་བརྒྱད་པ་དེ་ཨ་ནི་བཙུན་མ་གཞོན་སྐྱེས་ཚོ་ལ་ཨ་ནི་མ་འོངས་པའི་མདུན་ལམ་ཐོག་ལ་ཨ་ནི་དམིགས་བསལ་གྱི་ལམ་སྟོན་ཡོད་ན། ད་འདྲ་རེད། ག་ལབ་དགོས་རེད། བཙུན་མ་གཞོན་སྐྱེས་ཚོ་ལ་སྙིང་རྗེ་ད་ཁོ་རང་ཚོའི་བསམ་བློ་མ་སྨིན་བྱེད་ར། བསམ་བློ་ཕྱི་ལོགས་སྤྱི་ཚོགས་ཀྱི་ཁོར་ཡུག་དེ་ཁྲ་ཁྲ་ཟིང་ཟིང་བྱེད་ར། ཨ་ནི་ཕྱི་ཡི་མཐུན་རྐྱེན་སྙིང་རྗེ་མོ་དེ་འདྲ་མང་པོ་དཔེ་མཐོང་ཡ་བྱས། སྤུ་གུ་ཆུང་ཆུང་ད་དེང་སང་བཙུན་མ་གཞོན་སྐྱེས་ལ་དེ་ཆུང་ཆུང་ནས་སྐྱེས་ཡོང་གི་འདུག་ནང་ལོགས་ང་ཚོ་ལོ་5་6་ནས་དགོན་པའི་ནང་ཚུར་སྐྱེས་བཞག་དུས་ཙམ་པ་ལ་ཨ་ནི་ཁོ་ཚོ་དེ་ཡོང་གི་འདུག་ཁ་ས་ཕྱི་ལོགས་དེ་སྙིང་རྗེ་མོ་ག་དུས་ན་ར། ཨ་ནི་དཔེ་ཆ་བཞག་ན་ལག་ཐོག་ཁ་པར་ཉར་ཡ་ལ་སྤྲོ་སྣང་སླེབས་ཡ་འདྲ་བོ་དང་། ཨ་ནི་ལྟད་མོ་ལྟ་ཡ་འདྲ་བོ་དང་དེ་འདྲའི་སྒང་ལ་ཁོ་རང་ཚོ་སེམས་དེ་ཕར་གཡེང་འགྲོ་ཅིག་ཕར་དུས་ཙམ་པ་དཀའ་ངལ་ཏན་ཏན་ཡོད་རེད་བསམ་གྱི་འདུག་ར། དགོན་པ་ལ་དེ་འདྲའི་གི་ད་ཆོས་རང་གི་ཆེད་དུ་ཁོ་ཚོ་ཨ་ནི་ཆོས་ནི་ཡང་དག་པ་ཅིག་གོ་ཡ་ཚུལ་མ་རེད། ཨ་ནི་ངེས་འབྱུང་དང་དེ་ཚོ་ད་སྙིང་རྗེ་པོ་ག་བ་ཡོང་ར། ད་དེ་འདྲའི་ཙམ་པ་ལ་ང་ཚོ་གི་ངས་ག་རེ་བསམ་གྱི་འདུག་ལབ་ན། ཁ་སང་དུ་ཁོ་རང་ཚོ་ལ་བཤད་ཡིན་ར། སྤྱི་ཚོགས་ཀྱི་ཁོར་ཡུག་དེ་སོ་སོ་དང་འདྲ་མཉམ་གྱི་སྤུ་གུ་དེ་ཚོ་ལ་བསམ་བློ་བཏང་ཟེར། ཨ་ནི་ངས་ནི་ག་རེ་ལབ་ཡིན་ལབ་ན་འདྲ་མཉམ་གྱི་ཁྱེད་རང་དེ་ལ་ལོ་5་6་ནས་སློབ་སྦྱོང་བྱས་ནས་བསྡད་དུས་ཙམ་པ་ཁྱེད་རང་དང་ལོ་གཅིག་པ་དེ་ཚོ་སྤྱི་ཚོགས་ནང་འཁྱམས་བསྡད་ཡོད་མ་རེད་ད། ཁོ་ཚོ་ཡང་སློབ་གྲྭའི་ཁོར་ཡུག་ནང་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར། ད་ཁྱེད་གཉིས་གཉིས་ཆ་སློབ་གྲྭ་ཐོན་པའི་ཉི་མ་གཅིག་ཁོ་ཚོ་འཛིན་གྲྭ་12་དང་ཨ་ནི་མཐོ་རིམ་སློབ་གྲྭ་ཐོན་བྱས་ཡོང་བའི་དུས་ཚོད་དེ་ལ་ཁྱེད་རང་ཡང་དགོན་པའི་ནང་ལོགས་ལ་འཛིན་གྲྭ་གང་ལ་གང་འཚམ་ཐོན་འགྲོ་གི་རེད་བ། དེ་རྗེས་དེ་ནི་ཁྱེད་གཉིས་ཀྱི་མི་ཚེ་དེ་གི་བསམ་བློ་དེ་བཏང་དང་ཨ་ནི་ཁྱེད་རང་གི་མི་ཚེ་དེ་དཔེ་སྤྲོ་སྣང་ལྡན་པ་ཅིག་རེད་ཟེར། དེ་རྗེས་དེ་ནི་མི་ཚེ་བསམ་བློ་བཏང་དུས་ཙམ་པ་ཁྱེད་རང་དང་ན་མཉམ་ཡིན་རྒྱུ་ཨ་ནི་མི་སྒེར་སློབ་གྲྭ་འགྲོ་མཁན་ཚོ་ལ་ད་མི་ཚེ་གསར་བ་ཅིག་འགོ་ཚུགས་དུས་ཙམ་པ་སོ་སོ་ཁྱིམ་ཚང་ཟིན་དགོས་རེད། ཁྱིམ་ཚང་ཟིན་པ་ཡིན་ན་ཁྱིམ་ཚང་ཧྲ་ཏག་ཏག་བྱེད་པ་ཡིན་ནའི་སྤུ་གུའི་ཆེད་དུ་སེམས་ཁྲལ་བྱེད་དགོས་རེད། མི་གཞན་པའི་ངོ་ལ་བསྟུན་དགོས་རེད། ཨ་ནི་གྲོང་པ་ཁྱིམ་མཚེས་ལ་འགྲན་སེམས་བྱེད་དགོས་རེད་ལ་སོགས་པ་གི་དེ་འདྲའི་གནས་ཚུལ་མང་པོ་ཞིག་དཀའ་ངལ་ཅིག་ཡོད་དུས་ཨ་ནི་དེ་དུས་ཙམ་པ་ང་ཚོའི་མི་ཚེ་དེ་མུ་མཐུད་ནས་ལྷོད་ལྷོད་འདྲ་ད་འགྲན་རྩོད་དང་ཨ་ནི་སེམས་ཁྲལ་གྱི་ནང་ལོགས་ནས་ཚུར་ཐོན་རྒྱུ་དེ་ལ་མུ་མཐུད་ནས་ད་ག་རང་གནས་ཀྱི་རེད་ཟེར། ཨ་ནི་དེ་མ་ཟད་དེ་ལས་བསམ་བློ་རྒྱ་ཆེ་བ་ཞིག་བཏང་བ་ཡིན་ན་ཁྱེད་རང་གིས་སྦྱང་ཡས་དེ་ནང་པ་སངས་རྒྱས་པའི་ཆོས་སྦྱང་གི་ཡོད་རེད། ཨ་ནི་དེ་ཉམས་ལེན་བྱས་བྱས་ཚེ་སྐྱེ་བ་ནས་ཚེ་རབས་བས་དེ་བདེ་ནས་བདེ་བར་འགྲོ་ཡ་གི་བསམ་བློ་ཞིག་བཏང་གི་ཡོད་རེད་ཟེར། དེ་ཙམ་དུ་མ་ཟད་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་དེ་དང་མི་ཚེ་གང་ཚང་འབྲེལ་ནས་སྡོད་དུས་ཙམ་པ། ཁྱེད་རང་གིས་གཞན་པ་ལ་བསླབ་པ་ཡོང་གི་རེད། ཁྱེད་རང་གིས་ཉམས་སུ་བླང་བ་ཡོང་གི་རེད། ཨ་ནི་དེ་གི་སངས་རྒྱས་ཀྱི་བསྟན་པ་ལ་གང་ལྟར་ཁྱེད་རང་གིས་ལས་ཀ་ཆུང་ཆུང་ཞིག་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་ཨ་ནི་སྤུ་གུ་ཆུང་ཆུང་ཚོ་གིས་ད་སྤུ་གུ་ཆུང་ཆུང་ཟེར་ན་བཙུན་མ་གཞོན་སྐྱེས་ཚོ་གིས་སོ་སོའི་མི་ཚེ་ནང་ལོགས་ལ་ཕྱི་ལོགས་ནས་མཐུན་རྐྱེན་ཡག་པོ་ཚར་གཅིག་མཐོང་བ་དང་ནང་ལོགས་ནས་དཀའ་ངལ་ཚར་གཅིག་ཙམ་འཕྲད་པ་དེ་འདྲའི་གི་བར་དུ་ལ་ཨ་ནི་ཐག་གཅོད་ དཔེ་དེ་ང་ཚོ་འདི་འདྲ་བོ་ར་ཡ་ཡུག་ཚ་བོ་དེ་འདྲའི་ཐག་གཅོད་བྱེད་ཀྱི་འདུག་འོ་དེ་འདྲའི་མ་བྱས་བྱས་བསམ་བློ་ནན་པོ་བཏང་ཡ་གལ་ཆེན་པོ་རེད། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་དྲི་བ་མཐའ་མ་དེ་ང་ཚོ་རབ་བྱུང་ཕ་དང་རབ་བྱུང་མ་གཉིས་ཀྱི་བར་ལ་ཨ་ནི་ཁྱད་པར་ག་རེ་ཡོད། ད་དེ་ཁྱད་པར་ག་རེ་ཡོད་ན་ལབ་དུས་ཙམ་པ་ལ་ད་སྡོམ་རྒྱུན་གྱི་ཆ་ནས་དང་ཨེ་འདྲ་ཞིག་ཡོད་ན་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་འདྲ་མཉམ་རེད། སངས་རྒྱས་ཀྱི་ཨ་ནི་སློབ་མ་ལབ་དགོས་ར། སངས་རྒྱས་ཀྱི་ཉན་ཐོས་ནང་ལོགས་ལ་དགེ་སློང་ཕ་མ་ཡོད་རེད། དགེ་ཚུལ་ཡི་ཕ་མ་ཡོད་རེད། དགེ་བསྙེན་ཕ་མ་ཡོད་རེད་ར། ང་ཚོ་འཁོར་རྣམ་བཞི་བརྩི་དུས་ཙམ་པ་ལ། ཨ་ནི་ད་དེ་འདྲའི་བྱས་བྱས་ད་ལྟ་ཡི་ནང་པ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། དགེ་སློང་མ་དང་དེ་འདྲའི་ཡོད་པའི་ནང་པའི་གི་ཆོས་བརྒྱུད་མང་པོ་ཡོད་རེད། ཡིན་ན་ང་རང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ད་དགེ་སློང་མའི་གི་སྡོམ་རྒྱུན་དེ་སྔོན་མ་བོད་ལ་ཕར་མ་དར་བ་དང་ཨ་ནི་སླར་གསོ་མ་ཐུབ་པ་དང་དེ་འདྲའི་གི་གནས་བབ་ཅིག་ལ་གནས་ཡོད་ཙང་ད་ལྟའི་ཆ་ལ་ཨ་ནི་བོད་བརྒྱུད་ནང་བསྟན་གྱི་བཙུན་མ་ཚོའི་ཆ་ནས་བཤད་པ་ཡིན་ན་དགེ་སློང་མ་ཡོད་དང་མེད་ཀྱི་དེ་ཁྱད་པར་གཅིག་རེད་ཟེར། ཨ་ནི་དགེ་སློང་མ་ཡོད་མེད་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་བསླབ་གཞི་གི་ཁྲིམས་སྒང་ནས་ཡང་གྲངས་ཀ་མང་ཉུང་དང་དེ་འདྲའི་གི་ཁྱད་པར་གཅིག་ཡོད་རེད་ཟེར། ཨ་ནི་རྟེན་གྱི་ཆ་ནས་ཁྱད་པར་ཡིན་པ་ར། དེ་མ་གཏོགས་ད་སོ་སོ་གི་མི་ཚེ་གི་དོན་སྙིང་འཚོལ་ཡ་དང་མི་ཚེ་ནང་ལོགས་སོ་སོ་གི་དགོས་མཁོ་སྒྲུབ་ཡ་དང་སོ་སོ་གི་ཨ་ནི་ཕ་གི་ལ་སྦྱང་ཡ་དང་དཀའ་ལས་རྒྱག་ཡ་དང་མཐུན་རྐྱེན་རག་པ་དང་དེ་ཚོའི་སྒང་ལ་ད་ལྟའི་ཆ་ལ་ཁྱད་པར་ཡོད་མ་རེད་ཟེར། ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་ལ་ལམ་སྟོན་གནང་། ཨ་ནི་ད་ག་ནང་བཞིན་མཐུན་རྐྱེན་དེ་ཚོ་གནང་། མ་འོངས་པ་ད་བསྡུས་གྲྭ་སྦྱངས་ནས་དགེ་བཤེས་མ་བཏང་བཏང་བར་དུ་ག་འདྲས་བྱེད་དགོས་མེད་ཀྱི་ལམ་སྟོན་ཆ་ཚང་ཕེབས་པ་མ་ཟད། ཨ་ནི་ང་ཚོ་དེང་དུས་ཤེས་ཡོན་ཡིན་ན་ལས་འདྲ་མཉམ་བྱས་ནས་སྦྱང་ཡས་གོ་སྐབས་གནང་ཡོད་རེད་ཟེར། དེ་འདྲས་ཡིན་དུས་ཙམ་པ་ཨ་ནི་ད་ལྟའི་ཆ་ལ་ད་ཕྱིའི་མཐུན་རྐྱེན་གྱི་ཆ་ནས་ཁྱད་པར་མི་འདུག་ཟེར། འོ་དེ་འདྲས་ཅིག་རེད། ཐུགས་རྗེ་གནང་རྒན་ལགས། རྣམ་པ་ཚང་མ་ཡང་ལ་ཕན་ཐོགས་བྱུང་བའི་རེ་བ་མང་དུ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ།